Welcome back to my YouTube channel. དེ་རིང་གི་ང་དཔེ་དགའ་སོང་། ག་རེ་ཡོད་ཟེར་ན་འདི་ལ་ང་ཚོ་གྲྭ་ཚང་གི་ར། ཌེ་གོན་ཕུ་རུཊ་གི་ས་ཆ་ཁོང་ཚོ་གི་སྟབས་ཀྱིས་དཔེ་ཡག་པོ་སྐྱེས་ཤག་ད། ང་དཔེ་དགའ་གི་འདུག་ར། ག་རེ་བྱས་ནས་དགའ་གི་ཟེར་ན། ད་དེ་ཁོང་ཚོ་སྟབས་ཀྱིས་ར། ཟླ་བ་གཅིག་གཉིས་ལྷག་ཙམ་མ་གཏོགས་འགྲོ་མི་འདུག་ད་ཁོ་རང་ཚོ་ལས་ཀ་བྱེད་མཁན་དེ་ཚོ་གིས་དེ་ལ་དངོས་གནས་ཆུ་དེ་ཚོ་ཡིན་ནའི་ཏག་ཏག་ཏོག་ཅིག་སྤྲད་ཐུབ་འདུག་དེ་གི་ཡག་པོ་ཞེ་པོ་ཅིག་དངོས་གནས་བྱེད་ཀྱི་འདུག་དེ་ལ་ང་ནས་ཁོ་ཚོ་སྟབས་ཀ་མི་གསུམ་བཞི་ཞིག་ལ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་དེ་ཚོ་ག་རེ་རེད་ཟེར་ན་ད། ཁོ་རང་ཚོ་དེ་ནས་ཡ་ནས་ཆེན་པོ་ཆགས་ཚར་བ་ཅིག་ལ་དེ་ནས་ཡ་ཁ་ཚོ་དེ་ནས་ཀིག་ར་དེ་ནས་ཡ། ཨ་ནི་དེ་ནས་ཡ་ཅིག་ཁོ་ཚོ་གང་ག་དེ་ནས་ཡ་བསྡམས་ས་དང་དེ། ད་དེ་གི་བསྡམས་བཞག་ན་ར། གཞུག་མ་ཁོ་རང་ཚོ་འབྲས་བུ་དེ་ཐོན་སོང་ནས། ད་དེ་ནས་མར་བཏགས་བྱས་དེ་ནས་མར་ད་ལོ་གཅིག་རྗེས་ལ་བཏགས་ཀྱི་རེད་ཟེར་ཅིག་ལབ་ཀྱི་འདུག་ཁོ་ཚོ་གིས་དཀའ་ལས་ཞེ་པོ་རྒྱབ། ད་དེ་ན་ཕལ་ཆེར་2000་ཙམ་ཡོད་ཟེར། དེ་ན་བལྟས་ད། ད་གྲངས་ཀ་དཔེ་རྩིས་ཐེབས་མི་འདུག་ཧང་སང་ཡག་པོ་བཏབ་ཤག་དེ་ལ་ང་ནས་ཅིག་མུ་མཐུད་ནས་ཁོ་རང་ཚོ་ལ་ནས་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད། ངའི་ཡུ་ཊུབ་དེ་ཡག་པོ་ཆགས་སོང་ནས་ཁོ་ཚོ་ལ་ནས་ང་དེ་རོགས་པ་བྱེད་ཐུབ་ཡག་གི་སྨོན་ལམ་དང་ཨ་ནི་འབད་བརྩོན་ཞུ་གི་ཡོད་ཟེར་ནས་ཞུ་གི་ཡིན། ལགས་སོ། ངའི་ཅེ་ནལ་ཡུ་ཊུབ་ཅེ་ནལ་གཟིགས་མཁན་ཚོ་ཨ་ནི་ཡག་པོ་གཟིགས་རོགས་བྱེད། ཁྱོད་རང་ཚོ་ལ་ནས་འདི་ཕལ་ཆེར་ལམ་སྟོན་འདྲ་ཅིག་ཆགས་བསྡད་ཡོད་རེད། ག་རེ་བྱས་ནས་ཁྱོད་རང་ཚོ་ཡག་པོ་གཟིགས་དང་། འདི་ཧང་སང་ཡག་པོ་ཅིག་ཁོ་ཚོས་བཏབ་ཤག་ད་འདི་ནས་མར་ང་ཚོ་པོ་པི་ཡ། པོ་པི་ཡ་དང་ཨ་ནི་ཌེ་གོན་ཕུ་རུཊ། ཌེ་གོན་ཕུ་རུཊ་ཟེར་ཨ་ནི་ཨ་པ་ཀ་ཏ་གང་ས་ཡོད་ད་འདི་ནས་མར། ད་དེ་ལ་ཨ་ནི་ཅིག་དམིགས་བསལ་གྱིས་ང་ཨ་ནི་ཡག་པོ་ཅིག་འགྲེལ་བཤད་རྒྱབ་ཤེས་མི་འདུག་ཨ་ནི་ག་ལེ་ག་ལེ་ཅིག་ཁྱོད་རང་ཚོ་ལ་ཨ་ནི་ཅིག་འདི་འབྲས་བུ་འདི་ཡར་སྐྱེས་སོང་ནས་འདི་འོ་སེ་ཁྱོད་རང་ཚོ་ལ་ཨ་ནི་ག་ལེ་ག་ལེ་འགྲེལ་བཤད་རྒྱབ་ཆོག་ཅེས་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། དཔེ་ཡག་པོ་འདུག་ཨ་མ། ད་འདི་བ་སླེབས་ཏེ། ད་དེ་ཚོ་ཅིག་བཏབ་ཚར་བ་ཅིག་ལས་ང་ཚོས་སོ་སོ་ཅིག་འདི་བ་སླེབས་ཏེ་ཁོ་ཚོ། སེམས་པ་ཁོ་རང་དཔེ་སྐྱིད་པོ་རུ་སོ། སོ་སོ་གྲྭ་ཚང་གི་ར། ཚུར་ལ་ཤོག་སྐྱེས་ཚར་ལ་ཨ་མ་ཨ་ནི་ཡོད་རེད། ཡ་ཡ། ད་དེ་ནས་མར་ཨ་ནི་ཁ་ཤས་དེ་ཨ་ནི་ཟུར་ལ་དེ་ནས་སྐྱེ་གི་འདུག་ཨ། འདི་ཚོ་བཅད་དགོས་འདུག་བ། མ་བཅད་ནས་ཨ་ནི་ཅིག་ཕར་ཚུར་ཁྱབ་འགྲོ་བྱས་ཡ་ཁོ་ཐུག་བླངས་མ་ཐུབ་ནས་ཁོ་ཤུགས་དེ་ཉམས་འགྲོ་གི་འདུག་ཨ། ཁོ་རང་གཅིག་པུ་ཅིག་ཡར་བཏང་ཐུབ་ཡོད་ན་ཨ་ནི་དཔེ་ཡག་པོ་ཨ་ནི་ཁོ་ཤུགས་ཡག་པོ་སྤྲད་ཐུབ་བྱས་ཨ་ནི་སྐྱེ་དེ་ཡག་ག་སྐྱེ་གི་འདུག་ཡ་ཡ། ག་རེ་བྱེད་འདུག་ཡིན་ན་བསམ་དྲན་གྱི་འདུག་ཁྱོད་ཚོ། དེ་ནས་མར་ཁོ་ཚོ་མང་པོ་ཅིག་ཟུར་ཟུར་ལ་ལྷག་བསྡད་འདུག་དེ་ཚོ་གཏུབ་ཀྱི་འདུག་བྱས་ནས་ཁོ་ཡར་ཁོ་ཐུག་ཡར་འགྲོ་བཞག་སྟེ་ཐོག་ལ་ལྟ་ས་འདུག་དེ་ལས་ལས་སོང་ནས་ཁོ་འབྲས་བུ་ལྟ་ཡི་དེ་ལ་ཤུགས་ཆེ་འགྲོ་ཆགས་འགྲོ་འདུག་ལགས་སོ། ཨ་ནི་ད་དེ་རིང་འདི་ཙམ་ཅིག་གཏུབ་བྱས། ད་དེ་ཨ་ནི་གཏུབ་ཅིག་གཡུག་ཡས་དེ་ནི་མ་རེད་ད་ཡིན། གཡུག་ཡས་དེ་ནི་ཡོད་མ་རེད། ཁོ་ཕར་འཁྱེར་བྱས་ར། ཕར་འཁྱེར་ཨ་ནི་དེ་ད་ག་རང་ཨ་ནི་དེ་ནི་མར་ང་ཚོ་བ་ལས་འགྲིག་ཁོ་རང་འགྲིག་གི་དེ་མར་རྩེ་སྣ་བོ་འགྲོ་བཟོས་བྱས་ཨ་ནི་ས་ལ་བཙུགས་ཡས་རེད། ཨ་ནི་དེ་ནི་མར་འཁྱེར་ར། ཨ་ནི་ཕར་ཕྱོགས་ལ་བླུགས། བླུགས་ཚར་བ་ཅིག་ལ་ག་རེ་བྱས་རེད། འདི་གང་ས་ད་འདི་ན་དང་པོ་འདི་བཙུགས་འདུག་བ། འདི་ན་བྱས་ད་འདི་མར་ཞོལ་བྱས་ད་ག་རང་བཙུགས་ཡས་རེད་ད། བཙུགས་ཚར་བ་ཅིག་ལ་ཁོ་རང་ད་ག་རང་སྐྱེ་གི་རེད་ད། འདི་ད་ག་རང་ཡིན་རྒྱུ་ཡིན་ནང་བཞིན་ད་ལྟ་བས་ཡོད་རེད། ཨ་ནི་འདི་རིན་མེད་ཐོག་ནས་ཁྱོད་རང་ཚོ་ལ་ཡིན་ནས་ཨ་ནི་ཅིག་འདི་ངའི་ཡུ་ཊུབ་གཟིགས་མཁན་ཚོ་ཡོད་ནས་ཨ་ནི་བཙོང་གི་ཡོད་རེད། ག་རེ་བྱས་ནས་གོང་ཁེ་པོ་ཁེ་པོ་ཡོད་རེད། ཁ་ཤས་ཡིན་ན་སྒོར་མོ་50་དང་དེ་ནས་ཅིག་དང་སྒོར་20 30་ལ་ཡང་བཙོང་གི་རེད་ཅེས་ཞུ་གི་ཡིན། ལགས་སོ། ད་དེ་ནས་ཅིག་ནས་བཏབ་བཞག་ན་ར་ཁོ་ད་ག་རང་སྐྱེ་འགྲོ་གི་རེད། ས་དེ་དམིགས་བསལ་གྱི་ཁོ་རང་ལ་ཁ་ཁ་བཞག་ཡོད་རེད། ད་དེ་ནས་མར་དེ་ད་ག་རང་བཙུགས་བཞག་ན་ད་ག་རང་སྐྱེ་གི་རེད། ཡ་ཡ། ད་དེ་ཞྭ་སྣ་དེ་ཚོ་གང་གཉིས་ལ་དེ་བཙུགས་བཞག་རྒྱུ་རེད། ཁོ་རང་ད་ག་རང་དེ་ནས་ཡར་ཅིག་སྐྱེས་ར་ཨ་ནི་དེ་ཡིད་ལས་ཁྲིད་ལ་འགྲོ་རྒྱུ་དང་དེ་ནས་ཡོད་ནས་དེ་ནས་ཡར་ཁྱེད་ཀྱིས་ད་ག་རང་བཏབ་དགོས་ཡོད་རེད་ཟེར་ནས་ཞུ་གི་ཡིན། ད་གཙོ་གཙོ་ཁྱོད་ཚོ་ལ་ཅིག་སྟོན་ཐུབ་ན་བསམ་སོང་ར། ད་དེ་ལོ་གཅིག་རྗེས་ལ་ཨ་ནི་ཅིག་ད་དཀའ་ལས་རྒྱབ་རྒྱུ་དེ་འབྲས་བུ་ཐོན་གི་རེད་བསམ་དེ་ནས་ཅིག་ནས་སྨོན་ལམ་རྒྱག་གི་ཡོད་ཨ། ལགས་སོ། ད་ཆུ་དང་དེ་ཚོ་ད་ཁོ་གཙོ་གཙོ་ཁོ་ཡ་ལྟ་སྟངས་ཡག་པོ་ཅིག་བྱེད་ཐུབ་དགོས་འདུག་ཨ། ཁོ་ལ་ཡག་པོ་ལྟ་མ་ཐུབ་ནས་ ཡ་ཡ་ནི་ཚར་སོང་། ཡ། ད་འདི་ཚོ་ད། གུར་ཤིམ། གུར་ཤིམ་ལ་འདི་ལྟ་ཚོ། ད་ང་ཚོ་གྲྭ་ཚང་གི་དེ་གུར་ཤིམ་འདི་དཔེ་ཡག་པོ་སྐྱེས་ཤག་སྟེ། ད་དེ་ལ་མང་པོ་ཞེ་པོ་ཅིག་དབྱར་ཁ་གསུམ་བཞི་ཅིག་ཕལ་ཆེར་བཏབ་ཡོད་ས་རེད། དེ། གུར་ཤིམ་དེ། ད་འདི་ཚོ་འདི་རེད་ཤག་ཨ་བོ་ཀ་ཌོ་ལབ་དེ། ང་ཚོ་བག་ལེབ་མཉམ་དུ་འཇུ་ཟ་ཡས་ཀྱི་ཅིག་ཡོད་ཨ་ད། ད་འདི་ཤིང་འདི་ག་ཚོད་ཟེར་ཟེར་ནས། 500་ཡིན་ན་600་ཡིན་ན་ཅིག་ལབ་ཀྱི་འདུག་དེ་བ་དེ་ག་ཟེར་ཡོད་ཅིག་ལབ་ཀྱི་འདུག་འདི་པར་པར་ལ་ཡང་ནི་ཡང་ཀེ་ལ་གི་སྡོང་པོ་ད་ཆུང་ཆུང་འདི་ནས་བཏབ་ཤག་དེ་ཀེ་ལ་སྡོང་པོ་འདི་ཚོའི་ཕལ་ཆེར་700་ཟེར་ཡོད་ས་རེད་ཅིག་ལབ་ཀྱི་འདུག་ཁོང་ཚོ་700་ཟེར་ཡོད་ཅིག་ལབ་ཀྱི་འདུག་ལགས་སོ་དེ། ད་འདི་ཚོ་ཅིག་ཡག་ཅིག་སྐྱེས་ཚར་ར་ནས་ཅིག་ད་ཧང་སང་ཡག་པོ་ཡོད་རེད་ཅིག་ད། ལགས་སོ། ཡ་ད་འདི་ཁང་པ་འདི་ཚོ་ཁོ་རང་ཚོ་ད་ཞིང་ཁ་ལས་ཀ་ལས་དེ་ཁོ་ཚོ་ཨ་ལོ་ཚེ་ཚེ་དང་ཨ་ནི་ཉིན་གུང་ཨ་ནི་གནམ་གཤིས་ཚ་བོ་ཞིག་འདུག་འདི་ཁོ་ཚོ་དེ་བ་ལ་དེ་ས་རེད་འདུག་མི་ཤིན་དང་དེ་གང་ས་འདུག་ད་ཁོང་ཚོ་ལ། ད་ཁོང་ཚོ་ལས་ཀ་ལས་དེ་ཁོ་ཚོ་གོས་ཐུང་དང་དེ་ནས་གོན་དགོས་ར་བསམ་བསམ། ཡ་ཡ་ཨ་ནི་དེ་ཆུ་བསགས་ས་དེ་ཁོང་ཚོ་ལག་པ་དང་བཀྲུས་ས་ཨ་ནི་དེ་ཊེང་ཀི་དེ་རེད་ཤག་ད་འདི་ཆ་བཞག་པ་ནས་ཁོ་རང་ཚོ་དེ་ནང་ལ་དེ་ནང་ལས་ཀ་བྱས་འདི་ནས་རྒྱ་གར་དེ་ནས་ལས་བྱས་དེ་བ་དེ་ས་འགྲོ་ཡིན་ས་རེད། རྒྱ་གར་ལས་ཀ་བྱས་མང་པོ་འདུག་ཡ་ཡ་ད་ལས་ཞིང་ཁ་དེ་དཔེ་མ་སྲིད་ཆེན་པོ་རེད་ད་དེ། ད་སྔོན་མ་ང་ཚོ་དེ་ལ་འབྲས་བཏབ་དགོས་ཡོད་རེད། ད་དེང་སང་ལས་ཀོ་ཀོ་ནཊ་དང་ཨ་ནི་པོ་པི་ཡ་ད་གྲངས་མ་ར་ཡོད་རེད་ད། ཨ་ནི་ཌེ་གོན་ཕུ་རུཊ་ཧ་གོ་ར། ལགས་སོ་ཡ་ཡ་ད་དེ་ནས་རེད་ཤག་ཀེ་ལ་ཚར་གསུམ་བཞི་དེ་ཟ་ཚར་ད། ད་ཨོ་ཙོ་ཆགས་དེ་རེད་ད་ཀེ་ལ་ཨོ་ཙོ་ཆགས་ད། དེ་ཚོ་ཕར་ཕྱོགས་ལ་འདུག་འདི་རོ་པོ་དེ་ག་རེ་བྱས་ན་གང་ཞིག་དེ། དེ་ཁོ་ཌེ་གོན་ཕུ་རུཊ་སྲུང་ག་ནི་ན་འདྲ། ཨ་ནི་ཀེ་ལ་སྲུང་ག་ཡིན་ན་ག་རེ་ན་གང་ཞིག་གོ། ཤིང་འགྲོ་ལག་པར་ཉར་བསྡད་ཤག་ཝེ། ཞིང་ཁ་ལས་མི་འདུག་ད་ཁྱོད་རང་ཚོ། དེ་བ་ལས་ནི་ཉི་ཟླ་ར་ཡང་ཁོ་ལག་པ། པ་འགྲོ་ཡོད་སར་ད་ཡ་ཕུག་དོ་ད་ད། ད་ཁོ་མེན་འགྲོ་ཆི་ལས་ཀ་དཔེ་དཀའ་ལས་རེད་ཤག་ཨ་མ་དཀའ་ལས་ཞུ་རྒྱག་གི་འདུག་ཞེ་དྲག་དེ་རྒྱབ་ཐུབ་མི་འདུག་ཁོ་ཚོ་རྒྱག་རྒྱག་གི་འདུག་ད་ཀེ་ལ་ད་ཤིང་ཨོ་ཆགས་འདུག་ཁ་སང་ཉི་མ་སྤྲེའུ་གིས་མང་པོ་ཟ་ཚར་ད། ད་ཨོ་ཙོ་ཆགས་དེ་ཤག་ང་རང་ཆ་བཞག་པ་ནི་ད་ཁོང་ཚོ་ཡི་ད་ང་ཡི་དེ་བ་ཡར་འགྲོ་མར་འགྲོ་བྱས་ནས་དེ་དཀའ་ལས་ཁག་སོང་། ཨ་ནི་ཁོང་ཚོ་མི་བཞི་འདུག་བཞི་གི་ཆུ་གཅིག་ང་ལ་སྤྲད་སོང་ད། ཨ་ནི་ཁོ་རང་ཚོ་ལ་དམིགས་བསལ་གྱི་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ག་རེ་ཟེར་ན་ཁོ་རང་ཚོ་དཀའ་ལས་རྒྱག་པ་ར་ཨ་ནི་ང་ལ་སྤྲད་དེ་དཔེ་མ་སྲིད་ཡག་པོ་རེད་བསམ་དྲན་གྱི་འདུག་འདི་ཚོ་ཚོ་ང་འདི་ལ་ནི་ཞིག་བཟོས་དགོས་རྒྱུ་མཚན་འདི་ཚོ་ད་ནི་ཀེ་ལ་དང་ཨ་ནི་ཌེ་གོན་ཕུ་རུཊ་དེ་གི་སྐྱེ་སྟངས་སྐྱེ་བཞིན་པ་རེད་ཤག་སྐྱེ་དེ་ཁོ་ཚོ་བར་ཆད་ག་རེ་འདུག་ལབ་ནི་སྤྲེའུ་དེ་ཚོ་ཡང་མང་པོ་ཅིག་ཐོན་བྱས་ཟ་གི་འདུག་དེ་ཟ་དེ་ང་ཡི་ནི་དེ་ཅིག་སེམས་འཚབ་ཞིག་ཅིག་འདུག་ག་རེ་བྱས་ནས་ད་སོ་སོ་ད་ཚང་གི་ར་དེ་གི་ལགས་སོ། ཡ་ཡ་ནི་འདིར་མ་ག་ལེ་ག་ལེ་ནི་ཁྱོད་ཚོ་ལ་ཡ་ནི་ཅིག་ཅིག་ད་ཆེན་པོ་ཆེན་པོ་འགྲོ་ཆགས་སོང་ན་ཇོ་མང་ངེ་ཡ་ནི་ག་ལེ་ག་ལེ་ཡ་ནི་ཁྱོད་ཚོ་ལ་འགྲེལ་བཤད་རྒྱབ་ཆོག་ཅིག་ལས་ཀ་བྱེད་འདི་གི་ཁོ་རང་ཚོ་རེད་ལགས་སོ། ཨ་ནི་གང་ག་ལ་ངའི་བི་ཌིའོ་ནེག་སི་ཊི་ལ་ཨ་ནི་ཁྱོད་རང་ཚོ་ཡི་བི་ཌིའོ་དཔེ་ཡག་པོ་ཡོད་རེད་ད། ཨ་ནི་འདི་ལ་ཡིན་གཅིག་མིན་གཅིག་ཁྱོད་ཚོས་དོན་དག་འདྲི་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་ལགས་སོ། ཐུགས་རྗེ་གནང་།